དཔལ་ལྡན་ཊེག་ལ་ཕེབས་པར་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བི་ཌི་ཡོ་དེ་ཨའི་ཕོན་པ་སི་ཝར་ཌི་དྲན་པ་བརྗེད་ཡ་དང་ཨབ་ཌེཊ་ཀམ་པུ་ཊར་བརྒྱུད་ནས་ག་འདྲས་བྱེད་དགོས་འོ་འདི་སྐོར་ལ་རེད། ཨ་ནི་གལ་སྲིད་ངའི་བི་ཌི་ཡོ་ལ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ནས་ང་ཚོ་བི་ཌི་ཡོ་འགོ་བཙུགས་རོགས། བི་ཌི་ཡོ་དེ་ཏོག་ཙམ་རིང་པོ་འགྲོ་གི་ཡོད་རེད། ཨ་ནི་ཚང་མ་མཐའ་མ་བར་ལྟ་རོགས་གནང་ཞུ་ཡ་ཡིན། ཨ་ནི་དང་པོ་ང་ཚོ་སོ་སོ་ད་ཨེ་པལ་ཨའི་ཌི་ནས་ཨའི་ཀློ་ཌི་གི་ཨའི་ཌི་སོ་སོ་ཕོན་དང་ཨའི་ཕོན་ལ་ག་རེ་བརྒྱབ་པ་ཡིན་ན་འོ་འདི་ངེས་པར་དུ་དགོས་རེད། གལ་སྲིད་མེད་པ་ཡིན་ན་ཨ་ནི་དེ་བྱས་ཚར་བའི་རྗེས་ལ་ཨ་ནི་སོ་དེ་ཨེག་ཊི་ཝེ་ཤན་ལོག་ཁེ་ཤི་ལབ་ཡོད་ར། འོ་འདི་དེ་ཙམ་པ་ལ་ག་ལེ་འགྲིག་གི་རེད། གཉིས་པ་དེ་ང་ཚོ་མོ་ཌེལ་ནམ་བར་དགོས་ཡ་གལ་ཆེན་པོ། མོ་ཌེལ་ནམ་བར་དེ་ང་ཚོ་ཨའི་ཕོན་གི་སོ་སོ་རྒྱབ་ལོགས་ལ་ཡོད་རེད། གསུམ་པ་དེ་ཨ་ནི་སོ་སོ་ཨའི་པེཌ་བྱས་ཨའི་ཕོན་བྱས་ཨ་ནི་ཨེ་པལ་ག་རེ་ཡིན་ནའི་འོ་འདི་ཚོ་གི་ཕརམ་ཝེར་དེ་ཌའུན་ལོཌ་བྱེད་དགོས་རེད། ཨ་ནི་བཞི་པ་དེ་སོ་སོ་གི་གློག་ཀླད་ནང་ལོགས་ལ་ཨའི་ཊུན་མེད་པ་ཡིན་ན་ཨའི་ཊུན་ཨིན་སི་ཊོལ་བཏང་དགོས་རེད། ཨའི་ཊུན་ཡར་སྒོ་ཕྱེ་རོ། ཨ་ནི་སྒོ་ཕྱེ་ཚར་བའི་རྗེས་ལ་ཨ་ནི་ཕོན་གི་དེ་ཧོམ་བ་ཊན་ཞིག་འདུག་འོ་འདི་སྒང་ལ་མནན་བསྡད་རོ། དེ་ནས་ཡང་ལྟ་སྒོ་བརྒྱུད་དེ་རོ། འདི་འདྲ་ཞིག་སླེབས་རེད། དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་འགྲིག་ཚར། ད་ང་ཚོ་ཨའི་ཊུན་ནང་ལས་ཀ་བྱེད་ཡ་ར། ད་སི་ཀི་རིན་དུ་ནས་འདི་འདྲ་སླེབས་རེད། སླེབས་དུས་ཙམ་པ་ལ་ད་དང་པོ་དེ་ནས་འདི་འདྲ་སླེབས་དུས་ཙམ་པ་ལ་ང་ཚོ་ཀི་བོཌ་སྒང་ནས་ནི་ཤིཕ་ལབ་ཞིག་འདུག་ཤིཕ་སྒང་ལ་མནན། དེ་ནས་མོར་རེ་ཇི་སི་ཊར་ཨའི་ཕོན་ལབ་ཞིག་འདུག་དེ་ནས་མནན་དུས་ཙམ་པ་ཁ་སང་ང་ཚོ་ཕའིལ་ཌའུན་ལོཌ་ག་པར་བྱས་འོ་འདི་གདམ་ས་སླེབས་རེད། དེ་དུས་ཙམ་པ་ལ་ཌའུན་ལོཌ་སྒང་ལ་བཞག་རོགས། དེ་ནས་ཨའི་ཨོ་ཨེསི་ཕའིལ་དེ་འདུག་ཁ་སང་ང་ཚོ་ཌའུན་ལོཌ་བྱེད་རྒྱུ་དེ་འདི་སྒང་ལ་མནན། ཨ་ནི་ཨོ་པན་ཞུ་ཡ་རེད། དེ་ནས་རི་སི་ཊོར་ལབ་ཞིག་འདུག་འོ་འདི་མནན་ཡ་རེད། ད་འོ་འདི་འགྲོ་ཡ་ལ་ཏོག་ཙམ་འགོར་གི་རེད། ཨ་ནི་ཕོན་སྒང་ལ་ག་འདྲ་ཤར་གི་ཡོད་མེད་ངས་དེ་འོག་ལ་སྟོན་བྱས་ར། ད་ལྟ་དེ་ལག་པ་གཡས་ཕྱོགས་ལ་ནི་ངས་ལག་པ་གཡས་ཕྱོགས་ལ་ཕོན་གི་སི་ཀི་རིན་འདི་སྟོན་བཞག་ཡོད། ཨ་ནི་ག་རེ་ག་རེ་ཤར་གི་ཡོད་མེད་འདི་སྒང་སླེབས་ཀྱི་རེད། སླེབས་དུས་ཙམ་པ་ང་ཚོ་ཀོན་ཊི་ནིའུ་མནན་དགོས་ར། ཨ་ནི་འོ་འདི་རེད་དུས་ཙམ་པ་ལ་རོ། ཨ་ནི་ཨོ་ཁེ་མནན་བྱས་འགྲིག་གོ། དེ་ནས་དེ་སྒུག་ད་རོ། ཕོན་ཡར་ཨོན་ཆགས་རོ། ཕོན་ཨེ་འདྲ་སླེབས་རོ། སླེབས་དུས་ཙམ་པ་ལ་རོ། དེ་ནས་ཧོམ་བ་ཊན་མནན། དེ་ནས་ཨིན་ཇི་སོ་ཡི་གེ་ག་རེ་དགོས་ན་འདི་བདམས་ར། ལུང་པ་ག་པར་ཡིན་མིན་འདི་བདམས། དེ་ནས་སོ་མེ་ནུ་འདི་སྒང་མནན་ར། དེ་ནས་སོ་སོ་ཝའི་ཕའི་ཇོིན་བྱེད་དགོས་ར། ད་ཝའི་ཕའི་པ་སི་ཝར་ཌི་མནན་ར། པ་སི་ཝར་ཌི་ཇོིན་བྱས་ཚར་བའི་རྗེས་ལ་ཨོ་ཊོ་མེ་ཊིག་ཁོ་རང་ཁོ་རང་དེ་ཨེག་ཊི་ཝེ་ཤན་ལོག་སྟོན་གྱི་རོ། དེ་འདི་ཏོག་ཙམ་འགོར་གྱི་རེད། སོ་སོ་ཝའི་ཕའི་ཏོག་ཙམ་ཡག་པོ་རོ་མེད་ན་ར་འོ་འདི་རྐྱེན་དུས་ཚོད་ཏོག་ཙམ་འགོར་གྱི་རེད། ཁོ་རང་རང་ལ་ཏོག་ཙམ་དུས་ཚོད་ཏོག་ཙམ་འགོར་ཡ་ལེན་གྱི་རེད། གང་ཡིན་ཟེར་ན་སྔོན་མ་གི་ཕོན་གྱི་ཨེག་ཊི་ཝེ་ཤན་ལོག་དེ་ཚང་མ་དེ་སྟོན་དེ་འདི་བྱེད་དགོས་ར། ད་ཨེ་འདྲ་ཙམ་པ་ལ་འདི་སྒང་ལ་མནན་བྱས་ནས་འགྲིག་གི་རེད། མེད་ན་སོ་སོ་གི་དེ་ལེབ་ཊོབ་སྒང་མནན་ར། ཀོན་ཊི་ནིའུ་མནན་བྱས་ནས་འགྲིག་གི་རེད། དེ་གཅིག་པར་ག་པར་མནན་ནས་ཁྱད་པར་ཡོད་མ་རེད། ཨོ་ཁེ། ད་ངས་པ་སི་ཝར་ཌི་འདི་སྒང་མནན་བཞག་ར། ཨའི་ཌི་དང་པ་སི་ཝར་ཌི་མནན་ཚར་རྗེས་ཨེ་འདྲ་སླེབས་ར། ཨེ་འདྲ་དུས་ཙམ་པ་ལ་ཀོན་ཊི་ནིའུ་ཞུ། དེ་ནས་སེ་ཊ་ཨབ་ལེ་ཊར་བྱེད་ར། དེ་ནས་ཌོནཊ་ཡུ་སི་བྱེད། སོ་སོ་པ་སི་ཝར་ཌི་བཞག་དགོས་ན་བཞག་མེད་ན་བརྗེད་བཟོས་ནས་འགྲིག་གི་ར། ད་པ་སི་ཝར་ཌི་ག་རེ་བཞག་དགོས་ཡོད་མེད་བཞག་ཡོད་མེད་དེ་རེད། ད་སོ་སོ་གི་པ་སི་ཝར་ཌི་བཞག་ནས་འགྲིག་གི་ར། མ་བཞག་ནས་འགྲིག་གི་ར། མ་བཞག་ན་ར་ཌོནཊ་ཡུ་སི་ལབ་དེ་མནན། དེ་ནས་ཌོནཊ་ཡུ་སི་པ་སི་ཀོཌ་བྱེད་ར། Don't transfer the iPhone data བྱེད། དེ་ད་སོ་སོ་ཕོན་གསར་པ་བཟོས་ཡོད་ན་གསར་པ་བྱས། རྙིང་པ་ཡིན་ན་རྙིང་པ། ཁ་བྱང་ག་རེ་མནན་མེད་ན་འོ་འདི་དགོས་རེད་ར། ད་ངས་དེ་ནོ་མནན་བཞག་ར། ནས་སོ་སོའི་ཁ་བྱང་གསར་པ་བཟོས་ན་ཁ་བྱང་གསར་པ་བཟོས་ནས་འགྲིག་གི་ར། ཁ་བྱང་གསར་པ་མེད་ནས་ར། ནས་འདི་བྱས་བྱས་ནས་འགྲིག་གི་ར། སེ་ཊ་ཨབ་ལེ་ཊར་སྒང་མནན་བྱས་ནས་འགྲིག་གི་ར། སོ་སོ་བཟོས་ན་བཟོས་ར། བཟོས་ཡ་མེད་ན་སེ་ཊ་ཨབ་ལེ་ཊར་སྒང་མནན། དེ་ནས་ཨ་གི་རི་ཞུས་ར། ཨ་གི་རི་མནན་མི་འགྱོ། ཨ་ནི་ཀོན་ཊི་ནིའུ་བྱེད་ར། ཀོན་ཊི་ནིའུ། ཨོ་ཁེ། ཨ་ནི་ཀོན་ཊི་ནིའུ། ཨ་ནི་ཀོན་ཊི་ནིའུ་མནན། འོ་འདི་ཚོ་ཁྱོད་རང་ཕོན་ང་ཞིག་འདི་བྱས་ཚར། ད་རི་སེཊ་འགྲོ་ཚར་ར། དེ་རྗེས་མ་བི་ཌི་ཡོ་དེ་ང་ཚོ་ཨ་ནི་ང་ཚོ་བི་ཌི་ཡོ་བཟོ་ཡག་གི་སོཕ་ཝེར་དེ་འདྲ་ཡོད་ར། འོ་འདི་འདྲའི་སྐོར་ལ་ཡིན། ཨ་ནི་བི་ཌི་ཡོ་དེ་ལ་སྐྱོན་འགྲོ་ཡོད་པ་ཡིན་ན་ཀོ་མེན་ཊི་ནང་ལ་བྲིས་རོགས་གྱིས། གལ་སྲིད་བི་ཌི་ཡོ་དེ་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས།